སྙིང་ནས་བརྩེ་བའི་གཅེས་ཕྲུག་ལགས། ཁྱོད་རང་ད་ལྟ་བཟའ་བཏུང་ལ་སེམས་ཁྲལ་བྱེད་དགོས་མེད། པཱ་ལགས་དང་ཨ་མ་ལགས་ཀྱིས་རྒྱབ་ནས་འདེད་བཞིན་ཡོད། མ་འོངས་པའི་ལམ་ཐག་རིང་པོ་ཁྱོད་རང་སོ་སོས་འགྲོ་དགོས། མ་གཞི་འབད་བརྩོན་བྱས་ན་གྲུབ་འབྲས་ཐོབ་པའི་ངེས་པ་མེད། འོན་ཀྱང་འབད་བརྩོན་མ་བྱས་པ་ཡིན་ན་ཁྱོད་ལ་གྲུབ་འབྲས་ཐོབ་པའི་གོ་སྐབས་ཀྱང་རག་ཐབས་མེད། ད་ལྟ་དཀའ་ལས་ཅུང་ཟད་མ་མྱོང་ན་མ་འོངས་པར་དཀའ་སྡུག་དེ་བས་མང་བ་མྱོང་དགོས་པ་མ་ཟད། ད་དུང་གཞན་གྱི་མཐོང་ཆུང་དང་འཕྱ་སྨོད་ཀྱང་བྱེད་པར་སྲིད། སློབ་སྦྱོང་ཡག་པོ་བྱེད་དགོས་དོན་གང་ཡིན་ནམ། རྒྱུ་མཚན་ནི། མ་འོངས་པར་ཁྱོད་རང་འགྲོ་བའི་ལམ་ཐག་ཧ་ཅང་རིང་ལ། ཁྱོད་རང་གིས་ཉོ་འདོད་པའི་དངོས་པོ་ཡང་རིན་གོང་ཧ་ཅང་མཐོ་བས་ཡིན། སློབ་སྦྱོང་བྱེད་པ་ནི་ཕ་མ་གཉིས་ཀྱི་བཀའ་དྲིན་འཇལ་ཆེད་མིན་པར། རང་ཉིད་དེ་བས་མཐོ་ས་ཞིག་ཏུ་ལངས་ཐུབ་པ་དང་། དེ་བས་རྒྱང་རིང་སར་འཕུར་ཐུབ་པའི་ཆེད་དུ་ཡིན། བརྩེ་བའི་གཅེས་ཕྲུག་ལགས། ཤུགས་རྒྱོབས་ཤིག་ཁྱོད་ལ་ནམ་ཡང་དགའ་བའི་ཨ་མ་ནས། ཟླ་ཚེས་བཟང་པོར་འབུལ།